རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། ད་རེས་ང་ཡོད་སའི་ས་ཆ་དེ་ནི་ཕྱི་ལོ་2026ལོའི་སྙེ་མོའི་བོད་ཡིག་ཡིག་གཟུགས་དང་མངོན་མིན་རིག་གནས་ཤུལ་བཞག་བརྩམས་ཆོས་འགྲེམས་སྟོན་བྱེད་ས་ཞིག་ལ་སླེབས་ཡོད། དེ་ནས་ད་རེས་ས་ཡུལ་དངོས་ལ་ཡིན་ན་ང་ཚོ་བོད་ཀྱི་མཁས་དབང་དང་དགེ་རྒན་མང་པོ་ཞིག་ཕེབས་འདུག་དེ་ནས་ཁོང་རྣམ་པ་ཚོ་ལ་ད་རེས་ཀྱི་མྱོང་ཚོར་ག་འདྲ་འདུག་ཟེར་བཅར་འདྲི་ཅིག་ཞུ་ས་ལ་འགྲོ། དེ་ང་ཚོ་མཉམ་དུ་ཅིག་འགྲོ། ང་རའི་བསམ་ཚུལ་ལ་ཡ་ད་སྙེ་མོ་ཟེར་ཡ་དེ་ང་ཚོ་བོད་ཀྱི་རིག་གནས་ཀྱི་འབྱུང་ཁུངས། ལྷག་པར་སློབ་དཔོན་ཐོན་མིའི་འཁྲུངས་ཡུལ། ལོ་ཆེན་བི་ཏོ་ས་ནའི་འཁྲུངས་ཡུལ། ལྷག་པར་དུ་ང་ཚོ་ཡིག་གཟུགས་འབྲི་མཁན་ཅིག་ལ་ངོས་ནས་བཤད་ན་ཐོན་མིའི་འཁྲུངས་གནས་ཟེར་ཡུལ་ཞིག་རེད་པ། དེ་སོང་ཙང་ད་ང་ཚོ་ངོས་ནས་བཤད་ན་ཆེས་ད་རིག་གནས་ཀྱི་རྩ་བར་གྱུར་པའི་ཡུལ་ཞིག་ལ་བརྩི་གི་ཡོད། དེ་སོང་ཙང་ད་ལྟ་ངོས་ནས་ཆ་བཞག་ན་ཁོང་ཚོའི་སྙེ་མོའི་གི་ནོར་བུ་གསུམ། སྤོས་ཀྱི་ལག་རྩལ། པར་བརྐོའི་ལག་རྩལ། ཨ་ནི་བོད་ཤོག་གི་ལག་རྩལ། འོ་དེ་གས་ཧ་ཅང་གི་ད་ཅིག་རྒྱུན་འཛིན་དང་དེ་འདྲའི་འདི་ལྟ་བུ་གནང་ཐུབ་པ་དེ་ཧ་ཅང་གི་དགའ་པོ་བྱུང་། བྱས་ཙང་ང་ཚོ་བོད་རིགས་ཀྱི་ངོས་ནས་ཆ་བཞག་པ་ཡིན་ན་འདི་ལྟ་བུའི་ཕྱག་ལས་དང་གནང་བཞིན་པ་དེ་ང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་རྒྱབ་སྐྱོར་གནང་བ་ལས་ད་དེ་གཅིག་བྱས་བཞག་གཉིས་བྱས་བཞག་ཟེར་རྩ་བ་ནས་གསུང་རྒྱུ་མི་འདུག་ང་རང་ཚོ་གི་སྐད་ཆ་ཚིག་རེ་གཉིས་ཀྱི་ཐོག་ནས་ཡིན་ན་རྒྱབ་སྐྱོར་གནང་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཞིག་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དཔེ་མ་སྲིད་པའི་ཡག་པོ་གསུངས་སོང་རྒན་ལགས། ཨ་ནི་དེ་རིང་ཁྱེད་རང་དང་འདི་ནས་ལྷན་ཅིག་ཏུ་བྱས་པ་དངོས་གནས་སེམས་གཏིང་ནས་དགའ་པོ་ཞེ་པོ་ཅིག་བྱུང་སོང་ལགས། ཐུགས་རྗེ་ཐུགས་རྗེ། ཡག་བྱུང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ལགས། ཐུགས་རྗེ་ཆེ། མ་བརྗེད་དེ་རེད་ལགས། ལགས་སོ། ང་ཚོ་ནི་རྒྱ་ཡིག་སོགས་ས་བོན་ད་མྱོང་ཚོར་ལ་ཞིག་ག་རེ་བྱུང་ཡོད་ན་ལགས། ང་ལ་ཡིན་རེད་ཟེར། ཐུགས་རྗེ་ཆེ། མྱོང་ཚོར་ཟེར་ན་ཨང་དང་པོ་དེ་སྐྱིད་པོ་བྱུང་། ལགས་སོ་ལགས་སོ། གཅིག་དེ་ག་རེ་ཟེར་ན། རིག་གནས་ཟེར་ཡ་དེ་ལྟ་ཡ་ཡོང་རྒྱུ་ཟེར་ན་ལྟ་མཁན་གྱི་མི་ག་ཚོད་ཀྱི་མང་བ་ཟེར་ནའི་ལས་རིག་གནས་དེ་དར་འཕེལ་འགྲོ་གི་ཡོད་པའི་མཚོན་རྟགས་རེད་པ། ཨ་ནི་བྱེད་མཁན་ཅིག་ཡིན་ན་བྱེད་མཁན་གྱི་མི་ག་ཚོད་མང་བ་ཟེར་ནའི་ལས་ཡང་དར་འཕེལ་གྱི་མཚོན་བྱེད་རེད་པ། ད་དེ་རིང་ཡིན་ན་ཁོ་རང་ཚོས་ཡིག་གཟུགས་ཀྱི་དེ་ཙམ་མ་རེད། གཞན་དག་གི་དཔེར་ན་ཆ་བཞག་ན་པར་བརྐོའི་ལག་རྩལ། ད་ག་ནང་བཞིན་བོད་ཤོག་བཟོ་ཡག་ལག་རྩལ། བོད་སྤོས་བཟོ་ཡག་གི་ལག་རྩལ་དེ་འདྲས་ཀྱི་མྱོང་རོལ་བྱེད་ས་མང་པོ་འདུག་པ། ད་དེ་རིང་དེ་སྐུ་མགྲོན་ངོས་ནས་ཆ་མཚོན་ནས་ལས་ལོ་ཆུང་མང་པོ་ཞིག་ཕེབས་ཤག་བྱས་ཙང་དེ་ཡིན་དུས་ང་རའི་ངོས་ནས་མཚོན་པ་ཡིན་ན། མ་འོངས་པའི་རིག་གནས་ཀྱི་བདག་པོ་དེ་གཞོན་ནུ་ལོ་ཆུང་ཡིན་པ། ཁོ་རང་ཚོས་ཀྱི་ག་ཚད་དགའ་པོ་བྱས་པ་དེའི་ཚོད་ཀྱི་རིག་གནས་ལ་གསོན་ཤུགས་གསར་པ་ཞིག་རྒྱས་པའི་སྣང་ཚུལ་དེ། བྱས་ཙང་དེ་རིང་གཙོ་བོ་དེ་སྐྱིད་པོ་བྱུང་། ལགས་སོ། ལགས་སོ། ཡག་པོ་གསུངས་སོང་ལགས། ལགས་སོ། ཁོ་གཉིས་ཚོ་ཞིག་ག་རེ་ཞུ་ནས་དྲན་པ་རེད། ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་སྙེ་མོའི་བོད་ཡིག་ཡིག་གཟུགས་དང་ད་བརྩམས་ཆོས་འགྲེམས་སྟོན་བྱེད་ས་དང་རིག་གནས་ཀྱི་ད་ངའི་ངོས་ནས་བཤད་པ་ཡིན་ན། ཐོག་མར་ག་རེ་དགོས་ཡོད་རེད་ཟེར་ན། མི་རིགས་གཅིག་ལ་ཡ་ཡི་གེ་དགོས་རེད། སྐད་དང་མཐུན་པའི་ཡི་གེ། ད་ཡི་གེ་དེ་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་ན་ངེས་པར་དུ་ག་རེ་དགོས་ཟེར་ན། ཡི་གེ་དེ་དང་འབྲེལ་བ་ཡོད་པའི་དཔེར་ན་ང་ཚོ་ཤོག་བུ་བཟོ་ཡག་ལག་རྩལ། ད་ག་ནང་བཞིན་ག་རེ་ཡིན་པ་ཟེར་ན། སྣག་ཚ་བཟོ་བའི་ལག་རྩལ། ད་ག་ནང་བཞིན་ག་རེ་ཡིན་པ་ཟེར་ན་པར་བརྐོ་བའི་ལག་རྩལ། ད་ག་ནང་བཞིན་ག་རེ་ཡིན་པ་ཟེར་ན། པར་འདེབས་པའི་ལག་རྩལ་དེ་ལ་སོགས་པ་དང་། གང་ལྟར་གཅིག་ལ་གཅིག་བརྟེན་བྱས་གནས་བསྡད་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་དེ་སྙེ་མོ་གསེར་ཁྲི་གླིང་གི་མངོན་མིན་རིག་གནས་ཤུལ་བཞག་གི་ཐོན་རྫས། དཔེར་ན་སྙེ་མོའི་བོད་ཤོག་བཟོ་བའི་ལག་རྩལ་དང་། པར་བརྐོ་བའི་ལག་རྩལ་དང་། ཡིག་གཟུགས་ཀྱི་སྒྱུ་རྩལ། བརྩམ་བྱ་འདི་གསུམ་འགྲེམས་སྤེལ་བྱེད་ཡག་དེ། བརྩམ་བྱ་འདི་གསུམ་པོ་དེ་ག་རེ་རེད་པས་ཟེར་ན། གཅིག་ལ་གཅིག་བརྟེན་པའི་འབྲེལ་བ། གཅིག་མེད་ན་གཅིག་གནས་ཐབས་མེད་པ་ལྟ་བུའི་འབྲེལ་བ། ལྷག་པར་དུ་ང་རང་ཚོའི་སྐད་ཡིག་དང་རིག་གནས་དང་ཐད་ཀར་འབྲེལ་བ་ཡོད་པའི་ཐོན་རྫས་རྩ་ཆེན་པོ་གསུམ་ཡིན་པ་ཡིན་ཙང་། དུས་རྒྱུན་དུ་སྙེ་མོའི་ནོར་བུ་གསུམ་ཟེར་གྱི་ཡོད་རེད། ལགས་སོ་ལགས་སོ། བྱས་ཙང་འདི་ལྟ་བུའི་གི་ཐོན་རྫས་དྲིལ་བསྒྲགས་བྱེད་ཡ་དང་རྒྱབ་ལོགས་ལ་ག་རེ་ཡིན་པ་ཟེར་ན། རིག་གནས་འདི་མུ་མཐུད་ཐོན་རྫས་དེ་དང་འབྲེལ་བྱས་མི་རབས་ནས་མི་རབས་མར་རྒྱུན་འཛིན་བྱེད་དགོས་པ། ད་འདི་རྒྱལ་ཁབ་ཀྱི་རེ་བ་ད་ག་རང་གནང་གི་ཡོད་རེད་ལ། ང་ཚོ་འོག་ལ་ཡ་རིག་གནས་དང་དེར་འབྲེལ་བ་ཡོད་མཁན་རྣམ་པ་ཚོས་ལྷག་བསམ་ཧུར་སྐྱེད་ཀྱི་ཐོག་ནས་ཨ་ནི་བྱ་འགུལ་དེ་འདྲ་ལ་ཡ་མང་ཙམ་ཞུགས་ཐུབ་ཡ་དང་། མ་འོངས་པ་བྱ་འགུལ་དེ་འདྲ་ལ་ཡ་མི་ཚང་མས་འགན་འཁྱེར་བྱས་ཚ་ཚ་འུར་འུར་ངང་ནས་ཞུགས་ཐུབ་ཡ་འདི། ཚོང་གཅིག་པོ་བཟོ་འདྲ་མ་ཡིན་པ། འདི་རིག་གནས་དྲིལ་བསྒྲགས་དང་རིག་གནས་དེ་མར་མུ་མཐུད་ནས་རྒྱུན་འཛིན་བྱེད་ཡག་གི་མི་རྣམས་ལ་ཡང་བསམ་བློའི་སློབ་གསོ་བཏང་ཡག་བྱེད་སྒོ་ཡག་པོ་ཅིག་རེད། བྱས་ཙང་འདི་ལ་ཡང་ཚ་ཚ་འུར་འུར་ངང་ཞུགས་རྒྱུ་བྱུང་བ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་གནང་། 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 ཡོ་ཡོ། བོད་ནང་དུ་འགྲེམས་ཁུལ་དུ་ཕེབས་ནས་བོད་ཀྱི་ཡིག་གཟུགས་དང་ད་ག་ནང་བཞིན་བོད་ཀྱི་རིག་གནས་ཤུལ་བཞག་ཁག་ལ་མྱོང་རོལ་གནང་རོགས་ཞུ་རྒྱུ་ཡིན། ད་གཟིགས་སྐོར་ལ་ཡང་ཕེབས་པའི་རིང་ཡིན་ན་ང་ཚོས་མངོན་མིན་རིག་གནས་ཤུལ་བཞག་གི་ཉམས་ལེན་གནང་ས་ཡུལ་དངོས་ལ་ཡང་ཕུལ་གྱི་ཡིན། 记得点赞。 ནོར་འཁྲུལ་ལ། ཁྱོད་ཀྱི་ཞལ་རས་སྐབས་སུ་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་དྲུག་གི་ཐུགས་རྗེ་རྒྱ་སྟག་དཀར་པོ་ཤེས་རིག་སྟོང་གི་འོད་སྣང་འཁྲུག་པའི་སྐུ་ཚིགས་རྫ་རི་སྨྱུག་མ་རྡོག་མ་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བུ་ཁ་བའི་ཆ་ཆུ་ལོ་རེད། དྲིན་ཕ་མའི་མ་ཆུང་ཟེར་རེད། དགེ་ང་ཡི་བརྩེ་བའི་སྨྱོས་པ་མ་ཟད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ། ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་འགྲུབ་ཀྱི་ཡིན། དགེ་རྒན་དམ་པའི་ཁ་ཉན། དྲིན་ཆེན་ཕ་མའི་ཁ་འཛིན་ནས་བོད་ཡིག་ཀ་ཁ་ག་ང་ཡི་གེ་ABCD་ལྗང་ཨ་འོ་ཨེ་སྲིན་བུ་འཛམ་གླིང་སྐད་འདྲ་མེད། ཧྲིལ་གྱི་སྐུ་དྲུག་ཡུན་ཡན་ལག་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་སུ་ག་གི་རྗེས་སུ་མ་སོང་བ་སེམས་ལ་བདེ་སྐྱིད་ཀྱི་སྐོར། ངོ་ལ་འཛུམ་མདངས་ཀྱི་སྐོར་ནས་དུས་རབས་གསར་པའི་ཤིང་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱས་ནས་ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ད་ལྟ་འགྲུབ་ཐུབ་པ་བྱེད་ཀྱིན་ཡིན་ལ།